ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཡང་ཚེས་31་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེར་བརྙན་ཐུང་བརྒྱད་ཅུ་44་དེ་གཅིག་གསན་ན་བསམ། དེ་བཞིན་དེ་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་འདི་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་དེ་མཉམ་དེང་སང་ཚོ་འདི་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་དེ་འདི་དེ་རིང་རང་དེ་འདི་སྤྱི་ཟླ་3་པའི་ཚེས་31་གི་ཉིན་སོགས་ལ་འདི་ཧྥ་རན་སི་རྒྱལ་ས་པེ་རིས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཁྲིམས་ཁང་གཅིག་གི་ངོས་ནས་ཐག་གཅོད་གལ་ཆེ་བོ་གཅིག་ག་རེ་བྱེད་ད་དེ་ང་ཚོ་ག་ཟེར་དེ་ད་ཧྥ་རན་སི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཏིས་ད་ལྟ་བ་རྙིང་ཞེན་ཅན་ཡང་མ་ཏིས་ད་ཅིག་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་དེ་རེད། གང་ལྟར་པའི་ཆབ་སྲིད་ཚོགས་པ་བཞི་བ་ད་ང་ཚོ་ག་ཟེར་དེ་ད་དེ་ད་ཆབ་སྲིད་ཚོགས་པ་དེ་མིང་ལ་National Rally་ལབ་དེ་རེད། གང་ལྟར་པའི་ཆབ་སྲིད་ཚོགས་པ་ཅིག་འོ་དེ་ལ་སོང་ཙང་ད་དེ་དེ་འདྲ་ཆབ་སྲིད་ཚོགས་པ་དེ་འགོ་ཁྲིད་མཁན་ཡང་མེད་ན་ད་དེ་དེ་འདྲ་ཆབ་སྲིད་ཚོགས་པ་དེར་ད་ཅིག་འགོ་ཁྲིད་མཐོ་ཤོས་མེ་རི་ལེ་པེན་ལབ་དེ་རེད། གང་ལྟར་ད་ཅིག་རྨོ་ལགས་འདྲ་བོ་ཅིག་ཡོད་པ་འོ་དེ་ལ་སོང་ཙང་ད་མོ་རང་གང་ལྟར་ད་ཅིག་མ་འོངས་པ་ལོ་5་གི་རིང་ལ་ཨ་ནི་ཧྥ་རན་སི་ནང་ལ་ཡོད་རྒྱུ་དེར་ད་ཅིག་གཞུང་གི་ལས་ཀ་གང་ཅིག་ལ་གང་ལྟར་མོ་རང་ཅིག་འཛུལ་ཞུགས་བྱེད་ཆོག་གི་མེད་པ། ཡང་མ་ཏིས་དང་ཚོ་སྐད་ཆ་ཐད་ཀར་བཤད་ན་ད་མ་འོངས་པ་ལོ་5་གི་རིང་ལ་ཨ་ནི་ཧྥ་རན་སི་ནང་ལ་དེར་ད་ཅིག་ས་གནས་ཁག་གི་འོས་བསྡུ་སོགས་ལ་ཡང་མ་ད་ཅིག་གྲོས་ཚོགས་ཀྱི་འོས་བསྡུ་དེ་ཙམ་མ་ཡིན་པ་ད་གང་ལྟར་སྲིད་འཛིན་དེ་གང་ལྟར་འོས་བསྡུ་ལ་རོགས་ད་དེ་འདྲའི་གང་ལྟར་འོས་བསྡུ་གང་ཞིག་ནང་ལ་ཨ་ནི་མོ་རང་འཛུལ་ཞུགས་བྱེད་ཆོག་གི་མེད་པའི་དེ་རེད། གང་ལྟར་པའི་ཐག་གཅོད་གལ་ཆེ་བོ་འདྲ་བོ་གང་ལྟར་ཅིག་བྱེད་བྱ་ད་དེ་ཐག་གཅོད་བྱེད་རྡོག་རྡོག་གང་ལྟར་མོ་རང་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་ག་ལོ་ད་ཅིག་ཁྲིམས་དང་འགལ་བའི་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་དེ་འདྲའི་གང་ལྟར་ཅིག་ཐག་གཅོད་ཅིག་བྱས་ཡོད་གང་ལྟར་ད་གནས་ཚུལ་དེ་སོང་ཨ་ནི་དམིགས་སུ་བཀར་ཅིག་ད་མོ་རང་འདྲ་ཆ་མཚོན་པ་ན་ཨ་ནི་ཧྥ་རན་སི་ནང་ལ་ད་ཅིག་ད་ཆབ་སྲིད་པ་ཏིག་གང་ལྟར་གལ་ཆེ་བོ་ཡང་མ་ཏིག་གང་ལྟར་སྐད་གྲགས་ཆེ་བོ་བྱས་ད་དོ་གང་ལྟར་ད་ད་ལྟ་གི་ཧྥ་རན་སི་སྲིད་འཛིན་མེག་རོན་ལ་འགྲན་བསྡུར་ཤུགས་ཆེ་བོ་བཏང་མཁན་དེ་རེད། གང་ལྟར་བས་ད་ཅིག་ད་མི་གལ་ཆེ་བོ་ཅིག་གང་ལྟར་བྱ་བ་འོ་དེ་འདྲའི་གི་ད་གང་ལྟར་མི་གལ་ཆེ་བོ་ད་ལྟ་དེ་རིང་དེ་འདྲ་གང་ལྟར་ཐག་གཅོད་བྱེད་དགོས་ཤག་འདི་ཏིག་ད་ལོགས་ཀ་ཟུར་བ་ནི་ཡང་འདི་ཏིག་ག་ལོ་ད་ཅིག་གསར་འགྱུར་གང་ལྟར་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཆགས་ད་ཞུ་བ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆར་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་འདི་ག་ཟེར་ཏེ་ད་འདི་ད་ལྟ་གི་འདི་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་དེ་ཙམ་མ་ཡིན་པ་ད་འདི་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དུ་ད་ཅིག་གློག་ཁང་དང་ཆུ་མཛོད་ལ་འདི་ནས་ག་ད་བས་ད་ཅིག་གཏོར་སྐྱོན་བཏང་བ་ད་འདི་གི་གཏོར་སྐྱོན་བཏང་ད་ག་ད་ད་ལྟ་གི་ཙམ་ད་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་མུ་མཐུད་བཏང་ཙམ་མ་ཡིན་པ་ད་བས་འདི་མདང་དགོང་དེ་རིང་ནང་ལ་ཏིག་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་གང་ལྟར་ཅིག་དེང་ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དང་ཁ་ཟེར་དེ་ད་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ཨ་རི་སྐུ་ཚབ་དང་ད་ཁ་ཟེར་དེ་ར་ཤི་ཡའི་སྐུ་ཚབ་དང་ཐུག་རྗེས་ཨ་ནི་ཁོང་ཚོའི་ངོས་ནས་གང་ལྟར་བས་ད་ཅིག་ཐག་གཅོད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་གཉིས་ཆ་དེ་རེད་ད་ཅིག་གང་ལྟར་ཁས་ལེན་འདྲ་བོ་ཅིག་ག་རེ་ཅིག་ད་འདི་གང་ལྟར་ཉི་མ་30་གི་རིང་ལ་ཨ་ནི་ཕྱོགས་གཉིས་ཀྱི་དེ་རེད་ད་ཅིག་ད་ལྟ་གྲོང་ཁྱེར་དེ་ཚོ་ནང་ལ་ཡོད་རྒྱུ་ལྟེ་གནས་གལ་ཆེ་དཔེར་ན་གློག་ཁང་ཆུ་མཛོད་སྣུམ་ཁང་ལ་ད་ཅིག་གཏོར་སྐྱོན་བཏང་མེད་པ་དེ་རིགས་གང་ལྟར་ཁས་ལེན་དེ་རེད་བྱས་དེ་ནས་ད་དེ་འདྲ་བྱས་པ་ནང་ལྟར་གྱི་གང་ལྟར་ཅིག་ལག་ལེན་ལ་གལ་བསྟར་གྱི་མེད་པ་ལག་ལེན་བསྟར་ཡ་ཚབ་ལ་དེ་ལས་བས་དེ་ལྡོག་པའི་གང་ལྟར་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དུས་ད་ལྟ་དཔེར་ན་ད་ལྟ་ཁ་སང་ཚེས་29་དང་30་སུ་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཏུ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་གི་ཡོད་པ། ཨ་ནི་ཧར་ཀིབ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་གཞན་མ་སོགས་ནང་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་འདྲ་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་ཞིག་བཏང་ལ་བརྟེན་རྗེས་ད་དཔེར་ན་ཁ་སང་ཚེས་30་གི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ག་ལོ་ད་ཅིག་བསམ་ཚུལ་གྱི་བཟོ་འདྲ་ཡང་མ་ཁོ་རང་གི་ད་ཅིག་རེ་སྐུལ་འདྲ་བོ་ཞིག་ག་རེ་ད་འདི་གང་ལྟར་ད་ད་ལྟ་ཚེ་ལ་ཨ་རི་དང་ཡུ་རོབ་དེ་ཚོ་ངོས་ནས་ར་ཤི་ཡ་ལ་ཕར་གང་ལྟར་ཅིག་ག་ལོ་ད་ཅིག་བས་དེ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་པ་ཡང་མ་གང་ལྟར་ཕར་ར་ཤི་ཡ་ལ་ད་གནོན་ཤུགས་ཞེ་པོ་སྤྲད། ད་གནོན་ཤུགས་དེ་ག་ཅིག་སྤྲད་ཟེར་ན་ར་ཤི་ཡ་ཚོས་ད་ཡུཀ་རེན་ལ་གང་ལྟར་ཅིག་ཉི་མ་ཉི་མ་ལ་གཏོར་སྐྱོན་ཞེ་པོ་བཏང་བ་ད་དེ་གི་གཏོར་སྐྱོན་བཏང་ལ་ཏིག་ད་ཅིག་མཚམས་བཞག་ཟེར་བ་ཡང་མ་དེ་ཚོ་ཏིག་ད་ག་ད་ཉུང་རུ་བཏང་ཡ་ཆེད་དུ་གནོན་ཤུགས་སོགས་སྤྲད་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་གཞི་བཞག་ནི་དེ་འདྲའི་རེ་སྐུལ་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཞུ་ད་དེ་ད་ལྟ་ཁ་སང་གི་བདུན་ཕྲག་གཅིག་ད་ག་རང་ནང་ལ་ར་ཤི་ཡ་ངོས་ཚུར་ཡུཀ་རེན་ཕྱོགས་ལ་ད་མི་མེད་གནམ་གྲུ་བསྡོམས་ཕལ་ཆེར་1000་ལས་བརྒལ་བ་དང་ད་ཅིག་གཡུག་བཞག་ལ་དེ་འདྲའི་ག་ད་ཁོ་རང་བས་ད་ ད་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་གི་རྣམ་འགྱུར་དེ་ག་རེ་འདུག་ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་དང་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རི་དང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་བརྩི་གི་མེད་པའི་གང་ལྟར་ཅིག་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཡོད། ད་དེ་འདྲ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བས་ཏིག་ད་ཅིག་ད་རྣམ་འགྱུར་དྲག་པོ་བསྟན་སོང་། ཏིག་ཙམ་ད་བས་ད་ཅིག་གནོན་ཤུགས་སོགས་སྤྲད་རྗེས། ད་ཅིག་ཁ་ལོ་ད་ཅིག་ར་ཤི་ཡ་དང་ཡུཀ་རེན་ཨ་རི་གསུམ་བར་ལ་གྲོས་བསྡུར་བྱེད་ཐུབ་པ་ཟེར་ན་གྲོས་བསྡུར་བྱེད་ཐུབ་དེ་ཚོ་ལ་ཏིག་ཙམ་ཆ་རྐྱེན་ཁ་ཤས་གང་ལ་ར་ཤི་ཡས་ཁས་ལེན་ཡང་བྱས་རུང་ད་ཡིན་ན་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་ལ་གལ་ཅིག་བསྟར་གྱི་མི་རོགས། ད་དེ་ཤོད་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གདོང་པ་གཉིས་བསྟན་གྱི་ཡོད་ས་གསལ་བོ་གསལ་རྐྱང་རེད་བ། གདོང་པ་གཅིག་ནི་ཊམ་ལ་མགོ་སྐོར་བཏང་། གདོང་པ་གཅིག་ནི་ད་པུ་ཏིན་དང་ར་ཤི་ཡའི་གང་ལྟར་ད་ཅིག་ཁེ་བཟང་དེ་ལེན་ཡ་མ་གང་ལྟར་རྒྱལ་སྒོ་དེ་གང་ལྟར་སྒྲུབ་ཀྱི་རེད་བ། འོ་དེ་འདྲ་ད་ལ་གཞིགས་རྗེས་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཉིན་མོ་ཁ་ཟེར་དེ་ད་ར་ཤི་ཡ་ངོས་ནས་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཡང་ད་ཁ་ཟེར་དེ་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ཁ་ཤས་ལ་ཡང་དེ་འདྲ་ད་ཅིག་མི་མེད་གནམ་གྲུ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡང་གཏོར་སྐྱོན་དེ་འདྲ་བཏང་གི་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་ད་ལྟ་དཔེར་ན་ད་ཁ་སང་ཚེས་31་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ད་ཅིག་གསལ་བསྒྲགས་འདྲ་ཁ་ཅིག་ད་དེ་ད་ཁ་སང་དང་ཕལ་ཆེར་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་ཕལ་ཆེར་60་ལས་བརྒལ་བ་དེར་ད་ཅིག་ར་ཤི་ཡའི་ས་ཁུལ་དུ་གཡུག་ཡོད་པའི་ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་31་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་ད་དེ་ད་ཕལ་ཆེར་ད་ཁ་སང་ཚེས་29་དང་ད་ལྟ་ཅིག་30་ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་མིན་དེ་འདྲའི་ག་ད་བས་ད་ཅིག་ས་ཁུལ་ཅིག་ག་ལ་ད་ར་ཤི་ཡ་ལ་ད་ལབ་ད་ཅིག་ད་བས་བཅིངས་འགྲོལ་བཏང་ཡང་མ་ག་ད་ཅིག་ཟ་ཚར་བའི་དེ་འདྲ་ཡང་བས་གསལ་བསྒྲགས་བཟོ་འདྲ་ཅིག་ཡ་བྱེད་དེ། དེ་བཞིན་ད་དེ་མོ་ཏིག་ད་གནས་ཚུལ་གལ་ཆེ་བོ་གི་གནས་ཚུལ་གལ་ཆེ་བོ་ཡིན་ནམ་ཏིག་ད་གནས་ཚུལ་ཁྱད་མཚར་བོ་འདྲ་ཅིག་ག་རེ་གོ་སོང་ད་དེ་ད་ཕལ་ཆེར་ཁ་སང་ཚེས་30་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་གསར་ཁང་དེ་ད་NBC་ལ་ཡིན་དེ་ག་ལ་བས་བཅར་འདྲི་ག་ཅིག་རེད་བ། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཌོ་ནལ་ཊམ་གྱི་ངོས་ནས་ད་སྐད་ཆ་གལ་ཆེ་བོ་བཟོ་ར་ཏིག་ད་ག་ད་སྐད་ཆ་ཏིག་ད་ལོགས་ཀ་ཁ་ཤས་ད་དེ་ག་ད་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཧང་སངས་པ་དེ་རླུང་ལངས་སོང་ཟེར་རོ། ད་དེ་རླུང་ལངས་པའི་རྒྱུ་མཚན་དེ་ད་དེ་ག་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ཁ་ལོ་ད་ཅིག་དམངས་གཙོ་ནས་བདམས་རྒྱུ་ཡི་ད་སྲིད་འཛིན་ཞིག་མིན་པ་ཡང་མ་ད་ཁྲིམས་ཐོག་གི་དེ་རིང་ད་ཅིག་སྲིད་འཛིན་ཅིག་གལ་མ་རེད་ཟེར་རོ། འོ་དེ་འདྲའི་གནད་འགག་ལ་གཞིགས་རྗེས་ཨ་ནི་ཡུཀ་རེན་གྱི་ནང་ལ་ཨ་ནི་ད་ཁ་ལོ་ད་ཅིག་གནས་སྐབས་ཀྱི་དེ་རིང་ད་ཅིག་གཞུང་ཞིག་དགོས་ཀྱི་ཡོད་པ། ཨ་ནི་ད་དེ་གི་གཞུང་དེ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེ་རིང་ད་ཅིག་གང་ལྟར་སྣེ་ཁྲིད་པའི་གང་ལྟར་གཞུང་ཅིག་དགོས་ཀྱི་ཡོད་དེ་རིང་གང་ལྟར་བས་བསམ་ཚུལ་དེ་འདྲ་ཁ་སང་ད་པུ་ཏིན་གྱི་ནས་བཤད་སོང་རོ། ད་དེ་གི་བསམ་ཚུལ་བཤད་དེ་གང་ལ་ཨ་ནི་བས་དེ་ཁ་ལོ་ད་ཅིག་བས་དེ་ཊམ་ཧང་སང་རླུང་ལངས་སོང་། བས་དེ་རླུང་དང་ད་ག་སྤྱིར་བཏང་རླུང་དེ་མ་ཡིན་པ་བས་དེ་ཨིན་ཇི་སྐད་དུ་མ་སོང་ནས་very very angry བས་དེ་ཞེད་སྣང་ཚ་པོ་ཅིག་ལངས་སོང་ལ་དེ་ཡང་ག་ད་བས་ད་ཅིག་སྐད་ཆ་ཅིག་ཊམ་གྱིས་བཤད་བ། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་གང་ལྟར་བས་ད་ཅིག་འགོ་ཁྲིད་པའི་ཐོག་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཐབས་ཤེས་མང་པོ་བྱེད་རོགས། ད་དེ་ཐབས་ཤེས་བྱེད་དགོས་ཚེ་ག་ད་ཁོང་ཚོ་བས་གྲོས་བསྡུར་ཡང་མང་པོ་བྱས་སོང་ར། ཨ་ནི་ད་དེ་གི་གྲོས་བསྡུར་ཞིག་ནང་ལ་ཨ་ནི་ཆ་རྐྱེན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་བཏིང་རོགས། དེ་འདྲ་སོང་ཙང་ཨ་ནི་ད་དེ་གི་གང་ལྟར་ཅིག་ཆ་རྐྱེན་བཏིང་པ་ནང་ལྟར་ཨ་ནི་དེ་གི་གང་ལྟར་ད་ཅིག་གྲོས་བསྡུར་བྱས་པ་ནང་ལྟར་ཨ་ནི་དེ་ཚོ་ལ་གང་ལྟར་ཅིག་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་ལ་ད་ཅིག་རྒྱབ་སྐྱོར་མ་བྱས་སོང་ར། ཨ་ནི་གང་ལྟར་བས་ད་ཅིག་མོས་མཐུན་སོགས་མ་བྱས་ན་ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་ཡིན་པའི་ཡང་དེ་འདྲའི་སྡིགས་ར་ཞིག་སྤྲད་འདུག་དང་པོ་དུ་རོ། ཨ་ནི་ད་དེ་གི་དཔལ་འབྱོར་ཉེས་པ་དེ་ཚོ་གང་ལྟར་ཅིག་ད་ར་ཤི་ཡ་ནས་ད་ར་ཤི་ཡ་སྣུམ་མང་པོ་ཞེ་པོ་ཞིག་བཙོང་རོ། ད་དེ་གི་སྣུམ་ཚང་མ་བཙོང་ཡ་ཚང་མ་སྒང་ལ་ད་བས་དེ་ད་དཔལ་འབྱོར་ཉེས་པ་ལ་ཁོ་ད་ང་ཚོ་དེ་འདྲའི་ཚོང་སྒང་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་ཅིག་ད་ཁྲལ་དང་ཕལ་ཆེར་80%་ནི་ཕལ་ཆེར་20%་ནས་80%་བར་ལ་ཁྲལ་རྒྱག་ག་ཡིན་མིན་དེ་རིང་སྡིགས་ར་དང་ཉེན་བརྡ་དེ་བཏང་ཐུབ་བ་རོ། འོ་ད་དེ་ཤུལ་ལ་གང་ལྟར་ད་ལྟ་ཟེར་ན་ཡང་དེའི་ཁ་ལོ་ད་ཅིག་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་ད་ཅིག་སྲིད་ཇུས་སྒང་ལ་ཡང་མ་ལྟ་སྟངས་སྒང་ལ་དེའི་ད་ཅིག་འགྱུར་བ་ཞིག་འགྲོ་གི་མེད་རེད་བསམ། དེ་རིང་གང་ལྟར་ད་ཅིག་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་སྤྱིར་བཏང་ཊམ་དེ་འདྲ་འགྱུར་བ་འགྲོ་གི་ཡོད་པའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་སྐོར་ལ་སྤྱིར་བཏང་ཁ་སང་དུ་བརྙན་ཐུང་མང་པོ་ནས་བཤད་ཡིན་པ། ད་ཁ་སང་དུ་ཊམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་ཅིག་སྐད་ཆ་བཤད་སྟངས་བཟོ་འདྲ་དེ་ཚོ་ལ་སྲིད་ཇུས་ཟིན་ད་ཡང་མ་གང་དེ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་ཕར་རྒྱབ་སྐྱོར་ཞིག་དང་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་འབྲེལ་བ་ཞིག་སོང་ལྟ་ཡི་སྐབས་སུ་ཏིག་ཙམ་ད་ཅིག་འགྱུར་བ་ཞིག་འགྲོ་གི་མེད་རེད་བསམ། དེ་རིང་གི་ཁ་སང་སྐད་ཆ་ཅིག་མང་པོ་སྐད་ཆ་ཁ་སང་མང་པོ་བཤད་པ་འོ་དེ་བཤད་པ་ན་ད་ད་ལྟ་ཏིག་ཙམ་ད་ཅིག་འགྱུར་བ་ཞིག་འགྲོ་གི་མེད་རེད་བསམ། དེ་རིང་གང་ལྟར་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ ད་ལྟ་ཁ་སང་ཚེས་30་གི་ཉིན་སོགས་ལ་ཁྲོམ་གྱིས་ན་དེ་རིང་པུ་ཏིན་ལ་ཞེ་པོ་རླུང་ལངས་ཀྱི་འདུག་ལབ་མཁན་ད་རླུང་ལངས་ས་གི་རྒྱུ་རྐྱེན་དེ་ལ་བལྟ་བ་ན་ད་ཞེ་པོ་རླུང་ལངས་ཀྱི་རྒྱུ་མཚན་གང་ཡང་མི་འདུག་བ། དེ་ག་དེ་རྒྱུ་རྐྱེན་དེ་ག་རེ་ཟེར་ན། ཁ་ས་དེ་པུ་ཏིན་ངོས་ནས་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་མ་ཡིན་པའི་སྐད་ཆ་བཤད་པ་ལ་བརྟེན་བྱས་ད་ཁྲོམ་རླུང་ལངས་རེད་བ། ཡིན་ནའང་ད་སྔོན་དུ་ལྟ་ག་འགྲོ་ན། ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་མ་ཡིན་པ། ཛེ་ལན་སི་ཀི་དེ་སྲིད་དབང་སྒེར་གཅོད་རེད་ལབ་མཁན་སྐད་ཆ་དམར་དམར་རྗེན་རྗེན་དང་པོ་བཤད་མཁན་དེ་ཁྲོམ་ཁོ་རང་རེད་བ། ཁྲོམ་ཁ་སང་དུ་ལབ་རེད་བ། ཛེ་ལན་སི་ཀི་is dictator ལབ་རེད་བ། ད་ཁོ་པས་དེ་དམངས་གཙོ་ལམ་གདམ་རྒྱུ་དེ་གལ་མ་རེད་སྐད་ཆ་ཁྲོམ་ཁོ་རང་ཁ་སང་བཤད་རེད་བ། རེད་བ། དེར་སོང་ད་སྤྱིར་བཏང་ཁ་ལོ་ད་ཅིག་པུ་ཏིན་གྱིས་དེ་རིང་སྐད་ཆ་བཤད་ཅིག་ལ་བརྟེན་ཏེ་ཞེ་པོ་བས་རླུང་ལངས་ན་ད་བས་དེ་ཞེ་པོ་ཧང་སང་གི་ད་ལངས་གལ་གལ་ཡ་མ་རེད། དེ་ནས་ད་ལྟ་ད་ཅིག་རླུང་ལངས་ཡ་དེ་ཤུགས་ནས་ཡང་ཏིས་ད་ཅིག་འགྱུར་བ་ཞིག་འགྲོ་གི་མེད་རེད་བསམ་ཅིག་རེད་ཤག་ད་ཡིན་ན་དེ་ཁོ་འགྱུར་བ་འགྲོ་ཡ་ཙམ་མ་ཡིན་པ་ད་ཡང་དེ་ཚོ་གང་ལྟར་ད་ཅིག་རླུང་ལངས་སྟངས་ད་དེ་ཚོ་ཡང་ཕྱོགས་གཅིག་ནས་ལྟ་བ་ན་དེ་རེད་བ། ད་ང་ཚོ་ཐབས་ཇུས་ཅིག་རེད་བ། ད་ཐབས་ཇུས་དེ་ག་རེ་ཟེར་ན། ད་གང་ལྟར་ཁྲོམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡ་ཆེད་དུ་ད་ཐབས་ལམ་མང་པོ་ཁེ་ས་གང་ལྟར་ཕེ་ད་ཅིག་གྲ་སྒྲིག་མང་པོ་བྱས་ནས་དེ་ཚོ་ལ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞེ་དྲག་རྒྱབ་སྐྱོར་བྱེད་མི་ལ་ད་རྒྱབ་སྐྱོར་བྱེད་ཚར་ལ་དཔེར་ན་ད་དང་པོ་ད་གཏོར་སྐྱོན་དེ་ད་ཤུགས་ཆེ་རུ་བཏང་གི་འདུག་བ། རེད་བ། འོ་དེ་འདྲ་ད་ལ་ཕྱི་ཆ་ཡང་ཏིས་ཁ་ལ་ད་ཅིག་ཕ་ད་ཅིག་ཁ་ལོ་པུ་ཏིན་ལ་ཡང་དེ་ཉེས་བརྡ་ཞིག་བཏང་ཟེར་བ། ཨ་ནི་པུ་ཏིན་ལ་ཕ་གང་ད་ཅིག་ཁ་ལོ་ད་ཅིག་ཅིག་ཞེད་སྣང་ཅིག་སྐུལ་ཡ་ཞིག་འདུག་ཡང་དེ་བྱས་མེད་རེད་ཟེར་ན་དེ་འདྲ་གང་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟ་ང་ཚོ་ཁ་ཟེར་དེ། ད་ལྟ་ཁ་ཟེར་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རེད་ད་ཅིག་ཁ་ལོ། སྲིད་བྱུས་བཏིང་སྟངས་སོགས་ཡང་མ་ག་ད་ཁོ་གི་ཐབས་ཇུས་ཡིན་ན་མིན་ན་ཅིག་དེ་རེད་ད། ཁོ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན། ཁོ་ག་དུས་ན་དེ་རེད་ད་unpredictable རེད་ད། ཁོ་unpredictable ལབ་སྐབས་སུ། ཨོ་ད་ཁོ་གི་སྲིད་བྱུས་ག་རེ་བཏིང་ས་ཡ། ཁོས་ཐག་གཅོད་ག་རེ་བྱེད་ས་ལབ་མཁན་ཚོ་ཞེ་དྲག་ཅིག་གང་ལྟར་ཧ་མ་གོ་བ་རེད། ཁོ་བཟོ་བཞག་ཡོད་འདུག་ད་སྔོན་མ་དཔེར་ན་ང་ཚོ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ནིག་སན་གྱིས་དེ་འདྲ་བྱས་རེད་བ། རེད་བ། ད་ནིག་སན་གྱིས་དེ་བྱས་དེ་བྱེད་ཀྱི་རྒྱུ་མཚན་དེ་ད་ཕར་ཕྱོགས་ཀྱི་ད་གང་ལྟར་འགོ་ཁྲིད་ཕར་ཕྱོགས་ཀྱི་རྒྱལ་ཁབ་ཚོ་ནིག་སན་ལ་ཅིག་ཞེད་ཨ་ནི་དེ་ཚོ་ལ་ཅིག་འཛེམ་འཛེམ་ཅིག་བྱས་བཞིན་དུ་ནིག་སན་སྔོན་མ་དེ་འདྲ་བྱས་ཡོད་རེད། དེ་ནང་ད་ད་ལྟའི་ཆར་ཁྲོམ་གྱིས་དེ་འདྲ་བྱས་འདུག་བ། རྦད་དེ་ཅིག་ཅིག་བྱེད་ཀྱི་ཡིན་ད་ལབ་མཁན་གང་ལྟར་ཕའི་ཞེད་སྣང་ཚ་བོ་ཞིག་མ་གཏོགས་ག་རེ་བྱེད་ཡིན་དེ་གསལ་བོ་གང་ཡང་ལབ་ཀྱི་མི་འདུག་བ། ད་དེ་ཤུགས་ལ་གང་ལྟར་ད་ཅིག་ལས་ཀ་བྱས་ན་ཡང་ད་དེ་ལས་ཀ་བྱས་ན་ཅིག་དོགས་པ་ཟ་གི་རེད་ཟེར་རོ། ད་འོ་ད་ཅིག་བྱས་ན་ཡང་དེ་ལ་ཞེད་པའི་ཁོ་ཞེད་སྣང་ཚ་བོ་བྱས་ཡོང་བསམ་ད་ཁོ་སེམས་ནང་རང་བཞིན་དེ་འདྲ་སླེབས་རོ། འོ་དེ་འདྲ་བོ་ད་དེ་ཆ་ད་ཁྲོམ་གྱིས་བྱེད་ཀྱི་མི་རེད་བསམ་ད་ཅིག་རེད་ཤག་ད་དེ་ཅིག་དང་དེ་འདྲ་སྔོན་མ་ད་ཁྲོམ་སྲིད་འཛིན་ཐེངས་དང་པོ་སྐབས་ཁྲོམ་གྱིས་དེ་འདྲ་བྱས་རོ། དཔེར་ན་སྔོན་མ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་མཉམ་དུ་འབྲེལ་བ་བྱས་སོང་། དེ་ཙམ་མ་ཡིན་པ་ད་ལྷོ་ཀོ་རི་ཡ་དང་འབྲེལ་བའི་ཐོག་ནས་དེ་འདྲ་ཁྲོམ་གྱིས་བྱས་དེ་བྱས་ཙམ་པ་དེ་འདྲ་བྱེད་ཀྱི་ཡོད་ཁྲོམ་ཁོ་རང་གིས་ལབ་ལོ། ད་དཔེར་ན་སྔོན་མ་ཁྲོམ་དང་ད་ཁོ་རང་གི་ད་ཅིག་མི་གལ་ཆེ་ཐོག་ཀོ་རི་ཡ་ལ་འགྲོ་སྐབས་སུ་ཨ་ནི་རྦད་དེ་ཁྲོམ་གྱིས་རྦད་དེ་ད་ངས་ཀྱག་ཀྱག་བྱས་ནས་དེ་འདྲ་བྱེད་ཀྱི་ད་ཅིག་གང་ལྟར་ཅིག་རྫིག་མདོག་ཁ་པོ་དང་རྦད་དེ་ཧ་མ་གོ་མདོག་མདོག་དང་ཁ་ལོ་ད་ཅིག་བྱེད་ཡིན་པ་བྱེད་ཀྱི་ད་རོ། དེ་འདྲའི་སྐད་ཆ་སྔོན་མ་བཤད་ཡོད་གནས་ཚུལ་དེ་འགས་རོ། རོ་དེ་སོང་ད་ད་ལྟའི་ཆར་ཁྲོམ་ངོས་ནས་དེ་འདྲ་ར་བྱེད་ཀྱི་མེད་རེད་བསམ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ནང་མདང་དགོང་དུ་ཁྲོམ་གྱི་ངོས་ནས་ད་ཅིག་པུ་ཏིན་ལ་རླུང་ལངས་ཟེར་བ། ཨ་ནི་དེ་འདྲའི་གང་ལྟར་པའི་སྲིད་བྱུས་ལོགས་ཀ་ཞིག་སླེབས་ཀྱི་ཡོད་ན་ད་དེ་གི་སྲིད་བྱུས་དེ་ཡུཀ་རེན་ལ་ཞུ་ཡང་ཕན་ཐོགས་ཁག་པོ་རེད་ལབ་མཁན་ཡང་དེ་འདྲ་ད་མི་དེ་རེད་ཡ་རེད་བ། ད་དེ་གི་ལབ་མཁན་དེ་ད་སྔོན་མ་ད་ཁྲོམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཁྲོམ་གྱི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་གྱི་མི་གལ་ཆེ་ཇོལ་བོལ་ཊན་གྱི་ངོས་ནས་དེ་འདྲའི་སྐད་ཆ་བཤད་ཡོད། ད་དེ་ཇོལ་བོལ་ཊན་གྱིས་ད་མདང་དགོང་ད་ཁྲོམ་རླུང་ལངས་ཡ་བཟོ་ར། མདང་དགོང་ད་ཁྲོམ་གྱི་དེ་རྣམ་འགྱུར་ལོགས་ཀ་སྟོན་གྱི་རེད་བ། ད་དེ་བསྟན་སྒང་ལ་ཇོལ་བོལ་ཊན་གྱིས་ལྟ་སྟངས་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་དེ་རྡོག་རྡོག་གང་ལྟར་ཁྲོམ་དེ་པུ་ཏིན་གྱིས་མགོ་སྐོར་བཏང་ཚར་བཞག་ལབ། ད་རྡོག་རྡོག་བཤད་ན་ཁྲོམ་ལབ་མཁན་གྱི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དངོས་གནས་ཚུལ་དེར་ད་ཅིག་ཕུགས་རྒྱང་རིང་པོ་གི་སྲིད་བྱུས་ཕུགས་རྒྱང་རིང་པོ་གི་ཐབས་ཇུས་ཀྱི་རྩ་བ་ཉིད་ནས་ཡོད་མ་རེད་ལབ། ད་ད་ག་སེ་ཁོ་རང་ད་ཅིག་སྐད་ཆ་སྡུག་ས་ནས་ཆ་ད་ག་སེ་འུར་རྒྱག་ག་བྱས་ད་ག་སེ་གང་ལྟར་བས་ཅིག་འཁྲབ་ཁ་བྱས་མ་གཏོགས་དངོས་གནས་ཚུལ་གྱི་ཕུགས་རྒྱང་རིང་པོའི་སྲིད་བྱུས་ཡོད་མ་རེད། ད་དུང་ཕུགས་རྒྱང་རིང་པོའི་སྲིད་བྱུས་ལབ་ན་ད་དེའི་སྲིད་བྱུས་དེ་ད་ལྟ་ད་ག་འུར་རྒྱག་ཙམ་མ་ཡིན་པ་མ་འོངས་པ་ཕུགས་ལ་ད་ཕའི་ཁྱད་པར་བཟོ་ཐུབ་ཡོད། མ་འོངས་པ་ལོ་མང་པོ་རྗེས་ལ་ད་དེ་གི་གང་ལྟར་ཁྱད་པར་བཟོ་ཐུབ་ཡོད། དེ་འདྲའི་སྲིད་བྱུས་རྩ་བ་ནས་ཁྲོམ་ལ་ཡོད་མ་རེད་ལབ། ད་དེ་མེད་པ་ཙམ་མ་ཡིན་པ་ད་པུ་ཏིན་གྱིས་ཁྲོམ་ལ་མགོ་སྐོར་གང་འདྲ་ཚར། ད་དཔེར་ན་དང་པོ་དེ་ལ། དེ་ལྟར་ཁ་སང་དོ་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ར་ཤི་ཡའི་དམག་མི་ངོས་ནས་མཐའ་བསྐོར་བའི་སྐད་ཆ་མང་པོ་པུ་ཏིན་གྱིས་བཤད་སོང་། དེ་བཤད་ཚར་རྗེས་ལ་མཐའ་མ་དེ་ལ་རྦད་དེ་ཁྲོམ་གྱིས་པུ་ཏིན་ལ་རེ་བ་བརྒྱབ་རྗེས་སྐུ་མཁྱེན་ཁོ་ཚོ་སླེབས་བཏང་རོགས་བྱེད། ཁོ་ཚོ་མ་བསད་རོགས་བྱེད་ལབ་དེ་འདྲ་གི་རེ་བ་བརྒྱབ་པའི་གནས་ཚུལ་དེ་ཚོ་དེའི་གནས་ཚུལ་ད་ག་རྫུན་མ་གནས་ཚུལ་ཟེར་རྒྱུ་མ་རེད། དེ་ཚོ་དཔེ་གནས་ཚུལ་ངོ་མ་རང་རེད་བ། རོ་དེ་སོང་ཙང་མཐའ་མ་དེ་ལ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་དམག་མི་མཐའ་བསྐོར་གནས་ཚུལ་ཅིག་ག་པར་འདུག་ད། རེད་བ། ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་དམག་མི་ཟིན་རྒྱུ་ཅིག་ག་པར་འདུག་ད། མཐའ་བསྐོར་ལབ་མཁན་དེ་སྐད་ཆ་དེ་བཤད་ནས་ད་ད་ལྟ་བར་དུ་ད་བར་དུ་འདི་འདྲ་གཉིས་སུ་འགྲོ་ཡི་རེད་ན་ད་ལྟ་བར་དུ་གོ་ཡ་ཐོས་ཡ་མི་འདུག་བ། རེད་བ། ད་སོང་ད་དུང་དེ་སྐབས་སུ་པུ་ཏིན་སྐད་ཆ་རྫུན་མ་བཤད་ཚང་མ་ད་ཁྲོམ་འཐོམ་བྱས་ནི་ཁྲོམ་ད་སེ་ལབ་རྒྱུ་རེད་ལབ་རེད། རེད་བ། ད་དེ་ཙམ་མ་ཡིན་པ་དཔེར་ན་དེ་ལས་ད་དེ་གནས་ཚུལ་དེ་ད་ཁྱད་མཚར་བོ་དེ་གནས་ཚུལ་ཛ་དྲག་པོ་ཞིག་ག་རེ་ད་དེ་ད་ཁ་སང་དོ་ཁ་ཟེར་དེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁ་ཆེ་ས་ཁུལ་ལ་ད་ལྟ་མཁན་དེ་རིང་གང་ལྟར་སྐུ་ཚབ་བྱས་པ་དང་ཚོ་ཝི་སི་ཀོབ་ལབ་མཁན་དེ་རིང་གང་ལྟར་ཅིག་ཨ་རི་མི་རེད་བ། ད་དེ་གི་མི་དེ་ད་ཁ་སང་དུ་བ་ར་ཤི་ཡ་ནང་འགྲོ་སོང་བ། ད་ར་ཤི་ཡ་ནང་འགྲོ་ཡ་ཙམ་མ་ཡིན་ན་གང་ལྟར་ཕ་གི་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ད་ཅིག་གྲོས་བསྡུར་ག་ལ་གང་འཚམ་བྱས། འདི་གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་གི་རྗེས་ལ་ད་པུ་ཏིན་གྱི་ངོས་ནས་ཨ་ནི་ཁོ་གིས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་ལག་རྟགས་སོགས་སྤྲད་དེ་འདྲ་གང་ལྟར་ཁ་སང་དུ་མི་ཅིག་རེད་བ། འོ་ད་དེ་གི་མི་དེ་ལ་ད་ཕལ་ཆེར་ཁ་སང་ཕལ་ཆེར་ད་ཅིག་ཚེས་ཕལ་ཆེར་ད་28་དེ་ཚོ་ནང་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་རྙིང་ཞེན་ཅན་གྱི་གསར་འགོད་པ་ཊ་ཀར་ཀར་སན་གྱི་ངོས་ཊ་ཀར་ཀར་སན་ལབ་མཁན་ག་ད་དེ་མིང་ད་ཐ་མ་ག་ད་ཁོ་གི་ངོས་ནས་ཁོ་ལ་བཅར་འདྲི་བྱས་རེད་བ། འོ་ད་དེ་གི་བཅར་འདྲི་བྱས་ནང་ལ་ཁོ་གི་ངོས་ནས་དེ་སྐད་ཆ་ཞེད་སྣང་ཚ་བོ་ཅིག་ག་རེ་ལབ་ད་དེ། ད་དེ་ལྟར་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ཨ་ནི་ད་ཅིག་ར་ཤི་ཡའི་སྐད་རྒྱག་མཁན་ས་ད་དེ་ཙམ་མ་ཡིན་པ་ཡུཀ་རེན་གྱི་མི་མང་མང་རོ། ད་དེ་གི་མི་མང་ཚང་མ་ར་ཤི་ཡའི་འོག་ལ་བསྡད་ཀྱི་འདོད་པ་འདུག་ལབ་རེད་བ། ད་དེ་འདོད་པ་ཡོད་ད་ཁོ་ཡི་བས་དེ་རྒྱུ་མཚན་ག་རེ་རེད་ཟེར་དང་པོ་དེ་ལ་ཁོང་ཚོ་ཡི་ད་ར་ཤི་ཡའི་སྐད་རྒྱག་འདུག་ལབ་དེ་འདྲའི་རྒྱུ་མཚན་དྲིས། ཨ་ནི་དེ་མཉམ་དུ་ཁོ་དེ་རྒྱུ་མཚན་གཞན་མ་ཞིག་དྲིས་ཡོད་རེད་བ། ད་སོང་ད་དེ་ཚོ་སྐད་ཆ་རྩུབ་པའི་ཞེད་སྣང་ཚ་བོ་རེད། ག་རེ་ཟེར་ན་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་རུང་གི་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཁོང་ཚོ་བས་འོས་བསྡུ་དང་འོས་ཤོག་ག་ད་འོས་བསྡུ་དེ་བྱེད་སྐབས་སུ་ཨ་ནི་ཁོང་ཚོ་ག་ད་ར་ཤི་ཡའི་ཕྱོགས་ལ་འཛུལ་ཡས་ཀྱི་འོས་བསྡུ་བླུགས་བཞག་ལབ་རེད་བ། ད་ང་ཚོ་ཨིན་ཇི་སྐད་དུ་སོང་ན་རེ་ཕི་རེན་ཌམ། རེ་ཕི་རེན་ཌམ། རེ་ཕི་རེན་ཌམ་ལབ་སྐབས་སུ་ར་ཤི་ཡའི་འོག་ལ་འཛུལ་ཡུཀ་རེན་ལ་འཛུལ་ལབ་དེ་འདྲ་ག་ད་འོས་བསྡུ་ལས་སྐབས་སུ་ཁོང་ཚོ་མང་ཆེ་བ་ར་ཤི་ཡའི་འོག་ལ་འཛུལ་ཡས་ཀྱི་འོས་བསྡུ་བླུགས་བཞག་རེད་བ། དེ་འདྲ་སོང་ཙང་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་མི་མང་ཚང་མ་ར་ཤི་ཡའི་འོག་ལ་འཛུལ་ཡས་འདོད་པ་འདུག་ལབ་དེ་འདྲ་ཁོས་སྐད་ཆ་བཤད་རེད་བ། རེད་བ། ད་ཡིན་ན་ངས་ང་ཚོ་གི་དེ་འདྲ་མ་རེད་བ། དེ་ལས་ལྡོག་སྟེ་ཕ་གི་ནང་ལ་ཡོད་རྒྱུ་གི་མི་མང་ག་ལ་གང་འཚམ་ཅིག་ཡུཀ་རེན་འོག་ལ་བསྡད་འདོད་པ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་འོས་བསྡུ་བྱས་དང་ད་རྡོག་རྡོག་མེ་མདའ་སྒོ་སྒང་ལ་བཞག་ནས་འོས་བསྡུ་བྱེད་རྒྱུ་རེད་བ་ད། རེད་བ། དེ་འདྲ་སོང་ཙང་ཁོང་ཚོ་ལ་གདམ་ག་མེད་ཐོག་ནས་ད་མ་བླུགས་ལ་འོས་བསྡུ་གང་ལྟར་ར་ཤི་ཡ་ཕྱོགས་ལ་མ་བླུགས་རང་ཆགས་ཀྱི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ནི་ཁོའི་སྐད་ཆ་དེ་དཔེ་ནོར་ལབ་བ། དེ་ནོར་ཡ་ཙམ་མ་ཡིན་པ་ཁོ་ཡིས་དེ་སྐད་ཆ་དེ་ག་འདྲ་བཤད་ཟེར་ན་ད་དེ་ཁ་སང་ཁོ་པའི་ར་ཤི་ཡ་ནང་འགྲོ་མཁན་པས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་བྱས་གྲོས་བསྡུར་བྱེད་སྐབས་སུ་ནི་པུ་ཏིན་ངོས་ནས་དེ་འདྲའི་སྐད་ཆ་ཅིག་ཁོ་ལ་བཤད་བཞག་ལབ་པ་རེད། དེ་འདྲ་སོང་ཙང་པུ་ཏིན་ཁོ་ལ་མགོ་སྐོར་བཏང་ཡང་མིན་ན་ཁོ་ལ་གང་ལྟར་བས་ད་ཅིག་འདྲ་མ་རེད་ལབ་བྱས་ནི་ཁོ་ཡིས་གང་ལྟར་པུ་ཏིན་གྱིས་ག་རེ་བཤད་པ་དེ་ཁོས་བཤད་ཡིན་ལབ། ད་རྡོག་རྡོག་བྱས་ན་ར་ཤི་ཡའི་པའི་གནས་ཚུལ་རྫུན་མ་ཨིན་ཇི་སྐད་དུ་མ་སོང་ན་པུར་པོ་གན་ཌ་ག་རེ་བྱེད་ཚུལ་དེ་ཁོས་བཤད་ཀྱི་འདུག་ལབ་པ་རེད། ད་དེ་དཔེ་དེ་འདྲ་སྔོན་མ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ཊམ་དང་པུ་ཏིན་ཐུག་ཚར་རེད་རྗེས་ལ་ཊམ་གྱིས་སྐད་ཆ་ག་རེ་བཤད་ཟེར་ན། ཁི་རི་མི་ཡ་ལབ་མཁན་དེ་ད་ར་ཤི་ཡ་ཡིན་པ་རེད་བ། ག་རེ་ཟེར་ན་ཁི་རི་མི་ཡ་ནང་བསྡད་མཁན་ཚང་མ་ར་ཤི་ཡའི་སྐད་རྒྱག་མཁན་རེད་ཤག་ལབ་པ་རེད་བ། འོ་དེའི་སྐད་ཆ་དེ་ཊམ་ཧ་གོ་དགོས་མེད། ཡིན་ན་ཊམ་ལ་སུས་བཤད་ལབ་ཟེར་ན་ཨ་རི་པུ་ཏིན་བཤད་ཤག་ལབ་པ་རེད། འོ་དེ་འདྲའི་གནས་སྟངས་ཤིག་ནི་ད་རྡོག་རྡོག་པུ་ཏིན་ག་རེ་བྱེད་དགོས་དེ་ཊམ་གྱིས་ཁྱབ་སྤེལ་བཏང་རེད། འོ་དེ་ནང་ད་ཁ་སང་ཨ་རིའི་སྐུ་ཚབ་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་ཚོ་ལྟ་བའི་སྐབས་སུ་ཡང་ཕྱོགས་གཅིག་ལྟ་ན་ག་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཊམ་ཙམ་མ་ཡིན་པར་ཊམ་དང་འབྲེལ་བ་ཡོད་མི་ཚང་མ་ལ་ག་ད་མགོ་སྐོར་བཏང་ཡོང་བ་ཚང་མ་ག་ད་བས་ད་ཅིག་ཚང་མ་ག་ད་ཞོ་ཉར་གྱི་ཡོད། དེ་འདྲ་ག་ད་བས་ད་གནས་ཚུལ་དེ་འདྲ་ག་ད་ད་ལྟའི་ཆར་ཅིག་ཐེངས་རོགས་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ཅིག་ཅིག་བྱས་ན་ག་ལོ་ད་ཅིག་སྤྱི་བཏང་ཊམ་གྱིས་ག་ད་སྐད་ཆ་མང་པོ་བཤད་ཤེས་ཀྱི་ཊམ་གྱིས་ཐབས་ཇུས་མང་པོ་བསྟན་གྱི་ཡོད་རེད། ག་ད་དེ་ཐབས་ཇུས་དེ་ནི་ད་ར་ཤི་ཡ་ལ་ཁེ་བཟང་ཞུ་ར་ཡང་མ་ག་ད་པུ་ཏིན་ལ་ག་ད་ཅིག་རྒྱལ་ཁ་ཐོབ་པས་དེ་འདྲ་ག་ད་བས་ད་ཅིག་ཉེན་ཁ་འདྲ་བོ་ག་ད་ལྟའི་ཆར་ཅིག་ཡོང་བསྡད་འདུག་ད་ཡིན་ན་ངའི་གནས་ཚུལ་ཡིན་ད། ད་རུང་ག་ད་དཀའ་ངལ་དེ་ག་འདྲ་སེལ་འདུག་འདི་གི་སུ་ནས་སུ་ལ་རྒྱལ་ཁ་ཐོབ་སུ་ལ་གྱོང་རེམ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་དེ་ད་བསྟན་སྤྱི་བཏང་ད་ལྟ་བར་དུ་ཊམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཟིན་པའི་སྲིད་ཇུས་ཡང་མིན་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ག་ད་ཕའི་ཐབས་ལམ་ཅིག་བཏིང་རོགས། ད་དེ་ཐབས་ལམ་ད་ག་རང་ལ་འགྲོ་ཡ་ན། དེ་གི་ཐབས་ལམ་ད་ག་རང་ཁྲིད་ནས་དཀའ་ངལ་སེལ་ཡ་ན་ད་དེ་སྐབས་སུ། ཨིན་ཇི་སྐད་དུ་མ་སོང་ན་End of Ukraine ལབ། ད་ཡུཀ་རེན་ལབ་མཁན་དེ་རྩ་མེད་བཟོ་ཡ་ཡུཀ་རེན་ལབ་མཁན་མཇུག་དེ་དུས་ཚོད་སླེབས་པ་རེད་ལབ་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་ནི་མང་པོ་ཡོང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་ཐབས་ཇུས་དང་ད་ལྟ་གི་ད་ཐབས་ལམ་ཚོ་ལ་ཡང་ཅིག་འགྱུར་བ་རེ་འགྲོ་ཡ་ན་ཡང་ག་རེ་འདྲ་མི་ད་དང་ཚོ་ཅི་ལ་ལྟ་ཡ་མ་ད་ལྟ་རང་འགྲོ་ཡ་ན་ད་གང་ལྟར་ཡུཀ་རེན་རྦད་དེ་རྩ་མེད་བཟོ་ཡ་ཡིན་ན་མིན་ན་གང་ལྟར་ཡུཀ་རེན་ལ་གྱོང་རག་གི་ཡོད། དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་ནི་མང་པོ་ཞེ་བོ་ཞིག་ད་ལྟའི་ཆར་ཅིག་ཡོང་། དེ་བཞིན་ད་དེ་མིན་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་སླེབས་ད་དེ་སྤྱི་བཏང་ད་ལྟ་ཙེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ང་ཏིག་པ་ད་ར་ཤི་ཡ་ལ་ཉེ་བོ་བྱེད་ཡོད་ཟེར་བ་ཡང་ཏིག་ད་ཅིག་གང་ད་ག་ལོ་ད་ཅིག་ཡུཀ་རེན་ལ་གང་ད་ག་ལོ་ད་ཅིག་གང་ད་དཀའ་ངལ་འཕྲད་སྲིད་ཇུས་མང་པོ་ཟིན་མེད་ཟིན་གྱི་ཡར་དེ་ནས་གང་ད་ད་ཅིག་ཕྱོགས་གཞན་མ་ཞིག་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ཕའི་དམག་ས་གི་ནང་ལ་ཨ་ནི་ཡང་ག་ཟེར་དེ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཨ་རིའི་དམག་མི་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་བོ་ཞིག་བྱེད་ཀྱི་ཡོད་ཡང་དེ་འདྲ་གང་ད་ཕའི་གནས་ཚུལ་ཞིག་ཐོན་གྱི་འདུག་ཨ་ནི་ད་དེ་གི་གནས་ཚུལ་དང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་གི་གསར་ཁང་ནིའུ་ཡོག་ཊའིམ་སི་ནང་ལ་ཨ་ནི་ཡང་དེ་འདྲ་ཅིག་ཐོན་ཡོད་པའི་གང་ལྟར་ད་ཅིག་གནས་ཚུལ་ཐོན། ད་དེ་རྡོག་རྡོག་གང་ལྟར་ད་ཅིག་ད་ལྟའི་ཆར་ཕའི་དམག་ས་ནང་ལ་ཨ་ནི་ཨ་རི་དང་ཡུཀ་རེན་གྱི་དམག་མི་མཉམ་རུབ་ཀྱི་ལས་ཀ་མང་པོ་བྱས་འདུག་ལ། ད་རྡོག་རྡོག་དཔེར་ན་དང་པོ་དེ་ལ་གསང་བའི་གནས་ཚུལ་མཁོ་སྒྲུབ་བྱས་ཚོགས་ནི་ཨ་རི་གི་ངོས་ནས་ ཨ་རི་དམག་མི་ངོས་ནས་ཡུཀ་རེན་ལ་རོགས་པ་མང་པོ་བྱེད་འདུག་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དམག་ས་ནང་ལ་དམག་གང་འདྲ་རྒྱག་དགོས་རེད། ཕ་གི་ནང་ལ་ཐབས་ཇུས་ག་རེ་བཏིང་དགོས་རེད། ཨ་ནི་ཕ་གི་ནང་འཆར་གཞི་ག་རེ་བཏིང་དགོས་ལབ་མཁན་དེ་སྒང་ལ་ཨ་ནི་ཨ་རི་གི་དེ་རེད་ད་ཅིག་ལམ་སྟོན་བྱེད་མཁན་དམག་མི་དེ་ར་ཡོད་པའི་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་ཁ་སང་ཐོག་རང་ད་ཨ་རི་གི་དེ་རེད་ད་ཅིག་དམག་མི་ཚོགས་པ་ཅིག་ཡུཀ་རེན་ནང་ལ་བཏང་ཡོད་གནས་ཚུལ་ཐོན་གྱི་འདུག་རེད་བ། ད་དེ་ལྟར་བཏང་ཙམ་མ་ཡིན་པ་ཚོགས་པ་དེ་མི་ཁ་ཤས་རྦད་དེ་དམག་ས་རང་གི་ནང་ལ་འགྲོ་གི་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། རེད་བ། དེ་ཙམ་མ་ཡིན་པ་ན་དེ་ག་ཟེར་དེ་ཡུཀ་རེན་གྱི་དེ་དམག་དཔོན་གལ་ཆེ་བ་དང་ཨ་ནི་ཨ་རིའི་དམག་དཔོན་གལ་ཆེ་བ་ཚོ་བདུན་ཕྲག་བདུན་ཕྲག་ལ་ཧ་ད་ཅིག་འཇར་མ་ནི་གི་ནང་ལ་ཨ་ནི་ཐུག་གི་ཡོད་ཡོད་དེ་འདྲའི་ག་ད་ཕེ་གནས་ཚུལ་ཞིག་གང་ལྟར་ཐོན་རོགས། དེ་ཚོ་ལྟ་ཡི་སྐབས་སུ་ཕྱོགས་གཅིག་ནས་ཡང་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཡང་ཅིག་རོགས་པ་བྱེད་སོང་ཡང་ཐབས་ཤེས་གཉིས་པ་ཞིག་བསྟེན་གྱི་ཡོད་དེ་གང་ལྟར་ཕེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ཁ་ཟེར་ཨིན་ཇི་སྐད་དུ་མ་སོང་ན་པི་ལན་B ཞིག་བསྟེན་གྱི་ཡོད་ས་རེད། ད་པི་ལན་B ལས་ཁོ་ཚོ་ཕྱི་ཤོག་རྒྱག་ས་ཅིག་བཞག་གི་ཡོད་ས་རེད་ཤག་ད་ཕྱི་ཤོག་རྒྱག་ལས་ཤིག་ལ་རྡོག་རྡོག་གང་ལྟར་གོམ་པ་དང་ལམ་པ་དང་པོ་དེ་ནི་ད་གང་ལྟར་ཕར་པུ་ཏིན་ལ་ཉེ་བོ་བྱས་སོང་། ར་ཤི་ཡ་ནས་གཏིང་ཅིག་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་མང་པོ་བྱེད་རོགས། ད་དེ་སྐབས་སུ་གལ་སྲིད་ར་ཤི་ཡ་ཅིག་རྒྱབ་སྐྱོར་མ་བྱས་ན་ར་ཤི་ཡ་མ་ཉེ་བ་ན་ཨ་ནི་ཕྱི་ཤོག་རྒྱག་ས་ཡང་མ་གང་ལྟར་ལམ་པ་གཉིས་པ་དེ་ད་དམག་ས་ནང་རོགས་པ་བྱས་གང་ལྟར་ཅིག་ར་ཤི་ཡ་ལ་གནོན་ཤུགས་སྤྲད་སོང་། ར་ཤི་ཡ་ལ་དཀའ་ངལ་སྤྲད་དེ་འདྲ་གང་ལྟར་བས་ཐབས་ཤེས་ཅིག་བསྟེན་གྱི་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་བསྟེན་ང་ནང་ལས་དེ་ལ་ད་ཅིག་རྒྱ་གར་དང་དེ་ལ་ཅིག་ཁ་ལོ་ད་ཅིག་དེ་གི་ཁྱད་པར་ཅིག་བཟོ་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཆ་འདི། འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟ་ཨི་ཟི་རལ་དང་ཁ་ཟེར་དེ་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ང་ཚོ་ཁ་ཟེར་ན་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ད་རྙོག་དྲ་ཙམ་ཅིག་ལབ་དགོས་ཆེམ་ད་དོ་དོ་ད་ལྟ་ཟེར་ལ་ཡང་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ཅིག་འགལ་ཟླ་ཟེར་བ་ནི་ཁོང་གཉིས་ཀྱི་རྙོག་དྲ་རེད་བ། ད་དེ་དུས་སུ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཕྱིར་ད་ཐེངས་པར་ད་ཁ་སང་ཚེས་30་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་ལ་བར་ད་ཅིག་སྡིགས་ར་སོགས་ཉེན་བརྡ་ཅིག་གར་ད་དེ་གང་ལྟར་ད་ཨ་རི་གི་དེར་ད་ཅིག་ཐབས་ལམ་ཅིག་ཁྲིད་ནས་ད་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གང་ལྟར་དཀའ་ངལ་སེལ་ཅིག་བའི་ཐབས་ཤེས་ཅིག་རེད་བ། ད་དེ་གི་ཐབས་ཤེས་དང་ཡང་མིན་དེ་ཐབས་ལམ་དེ་ལ་ཨ་ནི་ཨི་རན་གྱི་རྒྱབ་སྐྱོར་མ་བྱས་ན་དེའི་སྐབས་སུ་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཐད་ཀར་གང་ལྟར་དྲག་པོའི་ཐོག་ནས་ད་ཅིག་ལན་ཞིག་སྤྲད་ཡིན་པ་ཡང་མ་གང་ལྟར་བས་ད་གཏོར་སྐྱོན་ཤུགས་ཆེ་བོ་སྤྲད་ཡིན་པ་དེ་རིང་གང་ལྟར་བས་སྡིགས་ར་ཞིག་གང་ལྟར་ཅིག་བཏང་། ཨ་ནི་དེ་རིང་སྡིགས་ར་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ག་ཚོད་དེ་དྲག་པོ་ཙམ་མ་ཡིན་པ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཨི་རན་ལ་ད་ཅིག་ད་དཔལ་འབྱོར་གྱི་ཉེས་པ་ཡང་མ་ཚོང་གི་ཐོག་ཁྲལ་ཞེ་པོ་རྒྱག་གི་ཡིན་པ་དེ་རིང་གང་ལྟར་ད་ཅིག་སྡིགས་ར་ད་ལྟ་ཁ་སང་ཕལ་ཆེར་ཚེས་30་གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཏང་རོགས། ད་དེ་གི་བཏང་སྒང་ལ་ཨ་ནི་ཨི་རན་གྱི་ངོས་ནས་ད་དེ་ཁ་ལོ་ཕྱི་ཤོག་རྒྱག་ག་ཟེར་རམ་དེ་སང་ད་པ་ཞུ་མེད་ཚབ་ལ་ཨི་རན་གྱི་ངོས་ནས་ད་ད་ལྟའི་ཆར་གྲ་སྒྲིག་ཚང་མ་བྱས་ཚར་ཡོད་ལ། ད་ད་ལྟ་ད་ངོ་ད་ལྟ་ཚེས་30་གི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་གསར་ཁང་ཞིག་ནང་ལ་དེ་རིང་གནས་ཚུལ་ཐོན་གྱི། ད་གནས་ཚུལ་ག་རེ་ཟེར་ན་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་རན་གྱི་ནང་ལ་དེ་རིང་ད་ཅིག་ས་སྦུག་གི་ནང་ལ་ཨ་ནི་མཚོན་ཆ་མང་པོ་ཞེ་པོ་ཞིག་སྦས་བཞག་འདུག་བ། ད་ང་ཚོ་མེ་ཤུགས་འཕུར་མདའ་མི་མེད་གནམ་གྲུ་ད་སྤྱིར་བཏང་ག་ད་སྦས་དེ་ཧང་སང་མཚོན་ཆ་མང་པོ་སྦས་རྒྱུ། ད་གང་ལྟར་སྦས་ས་སྦུག་གི་གྲོང་ཁྱེར་ད་ས་སྦུག་གི་གྲོང་ཁྱེར་ལ་ཡི་རུ་བ་འོ་དེ་ནང་ལ་གང་ལྟར་ད་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་སྦས་བཞག་རུ་བ། ད་དེ་གི་མཚོན་ཆ་སྦས་རྒྱུ་ཡིན་ན་འདི་གི་མཚོན་ཆ་ཚང་མ་ད་ལྟའི་ཆར་ཚང་མ་གྲ་སྒྲིག་སྒང་ལ་བཞག་ལ་འོ། ད་རྡོག་རྡོག་བཤད་ན་མཚོན་ཆ་ཚང་མ་མདེའུ་ཚང་མ་བླུགས་ཚར་ཡིན་ལ་འོ། འདི་ག་ཅི་མདེའུ་བླུགས་ཟེར་ན་ད་གལ་སྲིད་ཁྲོམ་གྱི་སྡིགས་ར་དང་ཉེན་བརྡ་བཏང་ནང་ད་གི་ཅིག་ཨི་རན་ལ་གཏོར་སྐྱོན་བཏང་སོང་ཨི་རན་རྐང་སྤྲོད་ན་ཨ་ནི་དེའི་སྐབས་སུ་ལམ་སང་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་དེར་ད་དམག་སྒར་གལ་ཆེ་ཨ་རི་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་བཏང་ཡིན་གྲ་སྒྲིག་ཚང་མ་བྱས་ཚར་ཡིན་ལ་འོ། རོ་ད་ཨ་རི་དམག་སྒར་དང་དེ་གའི་ལྟེ་གནས་ལས་སྐབས་སུ་དེ་ད་ཅིག་ཁ་ཆེ་གི་ས་ཁུལ་རེད། ཨ་ནི་དེ་ད་ཅིག་དང་རྒྱ་གར་རྒྱ་མཚོ་ནང་ལ་ཨ་རི་གི་དམག་སྒར་དང་དེ་ད་ལྟེ་གནས་གལ་ཆེ་རུ་བ་འོ་དེ་ཚོ་ལ་ད་ཅིག་གཏོར་སྐྱོན་བཏང་ཆེད་དུ་ཨ་ནི་གྲ་སྒྲིག་ཚང་མ་བྱས་ཡོད་ཡང་གནས་ཚུལ་ཅིག་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་ཅིག་འགལ་ཟླ་དང་ག་ལ་གང་ལྟར་ཅིག་ཛ་དྲག་པོ་ཅིག་གང་ལ་དེ་སླེབས་ཤག་ད་ལྟ་ནས་དཔེར་ན་ཁ་ཟེར་དེ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་ལ་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་དེ་གི་མཉམ་དུ་ད་ཨི་རན་གྱི་དེ་རེད་ད་ཅིག་སེ་ཤར་ཕྱོགས་ཀྱི་དམག་མི་ཚོགས་པ་གལ་ཆེ་ཧུ་ཐི་ལ་གཏོར་སྐྱོན་ཉི་མ་རྟག་པར་བཏང་གི་འདུག་ད་དཔེར་ན་ཁ་སང་ཚེས་30་གི་ཉིན་སོགས་ལ་ཡང་གཏོར་སྐྱོན་ཤུགས་ཆེ་བཏང་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ་དེ་ཚོ་ལྟ་ཡི་སྐབས་སུ་གང་ལ་ད་ལྟའི་ཆར་ད་ཅིག་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཞིག་གང་ལ་སླེབས་བསྡད་ཤག་ད་ཡིན་ན་ཛ་དྲག་པོ་ནང་སླེབས་པ་ནང་དེ་ད་དེ་ཁོ་ཚོ་དཀའ་ངལ་དེ་ག་འདྲ་འགྲོ་སྲིད་ད་དུང་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཡ་ཤ་ད་ཤི། འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་དགོས་ད་དེ་ད་དེ་རིང་རང་ད་ལྟ་སྤྱི་ཟླ་3་པའི་ཚེས་31་གི་ཉིན་སོགས་ལ་ད་ཧྥ་རན་སི་གི་ནང་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཧྥ་རན་སི་རྒྱལ་ས་པེ་རི་སི་གི་ནང་ལ་ཡོད་རྒྱུ་གི་ཁྲིམས་ཁང་ཞིག་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ད་ཧྥ་རན་སི་གི་ནང་ལ་ཡོད་རྒྱུ་གི་དེར་ད་ཅིག་ཆབ་སྲིད་ཀྱི་མི་གལ་ཆེ་བོ་མེ་རི་ལེ་པེན་དེ་ད་མ་འོངས་པ་ལོ་5་གི་རིང་ལ་ཨ་ནི་ད་གཞུང་དང་འབྲེལ་བ་ཡོད་དེར་ད་ཅིག་ལས་ཁུངས་ཀྱི་ཟོར་བ་ཡམ་དེར་གང་ད་ཅིག་ལས་གཞི་གལ་ཆེ་ནང་ལ་མོ་རང་འཛུལ་ཆོག་གི་མེད་པ་ཨ་ནི་དེ་ཙམ་མ་ཡིན་པ་ད་གང་མ་འོངས་པ་ལོ་5་གི་རིང་ལ་ཨ་ ཨ་ནི་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་ག་ལ་ཧྥ་རན་སི་ནང་ལ་ད་ག་ལ་ཡོང་བཞིན་པ་དེ་ད་ཅིག་ཡིད་དུ་གང་ཞིག་ནང་ལ་ཨ་ནི་མོ་རང་འཛུལ་ཆོག་གི་མེད་པ་དེ་འདྲ་གང་ལྟར་བས་ད་ཅིག་ཐག་བཅད་བཞག་དེ་འདྲ་གང་ལྟར་ད་ཅིག་ཁྲིམས་ཐག་བཅད་ཡ་ཅིག་སྐོར་ལ་གང་ལྟར་ཅིག་ཁྱབ་བསྒྲགས་བྱས་རེད། ད་དེ་ཡང་ཚོ་ག་ཟེར་དེ་ད་ལྟ་ཧྥ་རན་སི་དེར་ད་ཅིག་ཁྲིམས་ཁང་དེ་ངོས་ནས་ཨ་ནི་དེ་འདྲ་གི་ཐག་བཅད་དེ་ག་རེ་བྱས་ནས་བྱས་རེད། ད་དེ་ད་ལྟ་མེ་རི་ལེ་པེན་མོ་རང་འདྲ་ཆ་མཚོན་པ་ན་དེ་ད་ཅིག་ཧྥ་རན་སི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ལྟ་བ་རྙིང་ཞེན་ཅན་གྱི་དེ་རེད། ད་ཆབ་སྲིད་ཚོགས་པ་ནེ་ཤི་ནལ་རེ་ལི་ལབ་དེ་གང་ལྟར་ཅིག་འགོ་ཁྲིད་མཁན་ཡང་མ་དེ་གང་ལྟར་ཚོགས་མི་འདྲ་བོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་རང་ད་དེ་གི་ཚོགས་མི་བྱས་སོང་། ཡང་མ་དེ་གང་ལྟར་ཅིག་ཆབ་སྲིད་ཚོགས་པའི་འགན་འཁུར་ག་ད་དེ་འགན་འཁུར་སྐབས་སུ་ཨ་ནི་མོ་གི་ངོས་ནས་པེ་ཤག་གི་ཐོག་ནས་ལྐོག་ཟ་རེ་ཟུང་བྱས་བཞག་ད་དངུལ་གྱི་ཐོག་ནས་ལྐོག་དངུལ་མང་པོ་ཅིག་ད་མོ་གིས་ཟ་བཞག་ད་དེ་ཟ་ཡ་ད་དུང་ག་འདྲ་ཟ་རེད་ཟེར་ན། ད་འདི་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་ག་འདྲ་ཧྥ་རན་སི་གི་ད་ཅིག་མེ་རི་ལེ་པེན་དང་དེ་ཡོད་ག་ད་ཅིག་དེ་ཚོ་མི་ཚོ་ལ་ད་པའི་དངུལ་ཞིག་སྤྲད་ཡོད་དོ། ད་དེ་དངུལ་དེ་ག་རེ་སྤྲད་ཟེར་ན། ད་དེ་ད་ཡུ་རོབ་ཀྱི་གྲོས་ཚོགས་ལ་ད་འགྲོ་སོང་བཏང་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་ཀྱི་དེ་ད་ལས་ཀའི་ཁ་ཤས་འགྲོ་སོང་བཏང་ཡ་དེ་འདྲའི་དངུལ་ཞིག་གང་ལྟར་བཏང་རེད་བ། འོ་ད་དེ་གི་དངུལ་དེ་ཚོ་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་ལ་བཏང་ཡའི་ཚབ་ལ་ད་མེ་རི་ལེ་པེན་དང་ཨ་ནི་མོ་རང་ཆབ་སྲིད་ཚོགས་པ་ནང་ལ་ཡོད་རྒྱུ་མི་25་ཟེར་ངེས་ནས་ད་དེ་དངུལ་དེ་ག་འདྲ་བེད་སྤྱོད་བྱས་རེད། ད་དེ་ཁོ་རང་ཚོ་ཆབ་སྲིད་ཚོགས་པ་ནེ་ཤི་ནལ་རེ་ལི་ལ་བཏང་བཞག་ལབ་པ་རེད། ད་དཔེར་ན་ནེ་ཤི་ནལ་རེ་ལི་བཏང་ཙམ་མ་གནས་ཚུལ་ཁ་ཤས་དེ་སྐབས་སུ་མེ་རི་ལེ་པེན་མོ་རང་གི་སྐུ་སྲུང་བ་ལ་དེའི་པེ་ཤག་དེ་སྤྲད་བཞག་ལབ་པ་རེད། འོ་དེ་འདྲ་སྤྲད་པ་ལ་བརྟེན་བྱས་ད་རྡོག་རྡོག་གང་ལྟར་ལྐོག་ཟ་རེ་ཟུང་བྱས་ཡོད་བ། ཡང་མ་གང་ལྟར་ཅིག་ཡུ་རོབ་ཀྱི་པེ་ཤག་འགྲོ་གང་ལྟར་ད་ཟ་རྒྱུ་རེ་བྱས་རེད་བ། འོ་དེ་འདྲ་ལ་བརྟེན་བྱས་ཨ་ནི་མོ་ད་གང་ལྟར་མོ་ལ་ཁྲིམས་ཐག་ག་རེ་བཅད་ཟེར་ན། ད་ལོ་5་གི་རིང་ད་དེ་འདྲའི་ཡིད་དུ་དང་དེ་ཚོ་གང་ལྟར་རྐང་ཞིག་འཛུགས་ཆོག་གི་མེད་ལབ་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་དེ་སྐབས་སུ་ཕལ་ཆེར་ལོ་4་བཙོན་ཁང་ལ་བཅུག་གི་ཡོད། ད་བཙོན་ཁང་བཅུག་ཡ་དེ་ཡིན་ས་མ་ཡིན། དེ་འདྲའི་གང་ལྟར་བས་ཐག་གཅོད་བྱས་པ། ཨ་ནི་དེ་ཙམ་མ་ཡིན་པ་ཡུ་རོ་ཕལ་ཆེར་འབུམ་100་ཕལ་འབུམ་དེ་འདྲ་ཅིག་སྤྲད་དགོས། དེ་འདྲའི་གང་ལྟར་བས་ཐག་གཅོད་བྱས་རེད་བ། དེ་སོང་ད་རྡོག་རྡོག་གང་ལྟར་དེ་འདྲ་གི་ཐག་གཅོད་བྱས་ཟེར་བ། ཨ་ནི་དེ་འདྲ་གི་ཁྲིམས་ཐག་བཅད་དེ་གི་ད་མེ་རི་ལེ་པེན་ལ་ཞེ་པོ་གང་ལྟར་བས་ད་ཅིག་ག་ལ་ད་ཅིག་དཀའ་ངལ་ཤུགས་ཆེ་སྤྲད་བ། ཨ་ནི་མོ་རང་དཀའ་ངལ་སྤྲད་ཙམ་མ་ཡིན་པ་ཨ་ནི་མོ་རང་གི་ཆབ་སྲིད་ཚོགས་པ་ནེ་ཤི་ནལ་རེ་ལི་ལ་ཨ་ནི་དེ་གང་ལྟར་ད་དེ་གི་ཐག་གཅོད་དེ་ག་ནས་གྱོང་ཤུགས་ཆེ་བ་ཞེ་པོ་ཞིག་སྤྲད་ལབ་པ་རེད། ད་ང་ཚོ་ཁ་ཟེར་དེ་ད་མེ་རི་ལེ་པེན་གི་ཆབ་སྲིད་ཚོགས་པ་ནེ་ཤི་ནལ་རེ་ལི་ལ་ཆ་ཚང་མ་ད་སྤྱིར་བཏང་ནེ་ཤི་ནལ་རེ་ལི་ནས་སྤྱིར་བཏང་ད་ང་ཚོ་ཆབ་སྲིད་སྒང་ནས་ཡིན་ནའང་རེད། ད་གང་ལྟར་ལྟ་བ་ལངས་ཕྱོགས་སྒང་ནས་ཁོ་ཚོ་ཏིག་ཙམ་ད་ཞེད་སྣང་ཚ་བོ་ཞིག་ལ་བརྩི་གི་ཡོད་རེད་བ། ལྟ་བ་ལངས་ཕྱོགས་སྒང་ཏིག་ཙམ་ད་ལྟ་བ་རྙིང་ཞེན་ཅན། ཨ་ནི་དེ་ཙམ་མ་ཡིན་པ་རྒྱལ་ཞེན་ཤུགས་ཆེ་བོ་ཞེ་པོ་ཡོད་དོ་རེད་བ། བས་དེ་རེད་བ། ད་གང་ལྟར་ཏིག་ཙམ་གང་ལྟར་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་འདུག་རེད་བ། ད་དཔེར་ན་ཁ་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཉེ་ཚོགས་པ་བཙུགས་ཡས་ཚོ་ལ་ཁོང་ཚོ་རྒྱབ་སྐྱོར་མེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་སོ་སོ་རང་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ཞེ་པོ་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་ཀྱི་ད་མི་ཡང་མིན་ན་ཧྥ་རན་སི་ནང་ལ་རྒྱུ་སྐྱབས་བཅོལ་བ་ཕུད་ཀྱི་ཡིན་ལབ་མཁན་དེ་འདྲས་གང་ལྟར་སྐད་ཆ་བཤད་ན་རེད་བ། རེད་བ། ད་མོ་རང་ཆབ་སྲིད་དང་ཆབ་སྲིད་དང་ལྟ་བ་ལངས་ཕྱོགས་གང་ཏིག་གང་ལྟར་མོ་ཆབ་སྲིད་ཚོགས་པ་ཙམ་མ་ཡིན་པ་མོ་རང་ཏིག་ཞེད་སྣང་ཚ་བོ་བརྩི་གི་ཡོད་རེད། དེ་ནས་གང་ལྟར་ད་ཅིག་ད་ད་ལྟ་ཚེ་ལ་མོ་ལ་རྒྱབ་སྐྱོར་ཤིན་ཏུ་དཔེ་ཤུགས་ཆེ་བོ་སླེབས་འདུག་བ། ད་དེ་ཡང་དཔེར་ན་ན་ནིང་དེ་ལྟ་2024་གི་ནང་ལ་ཧྥ་རན་སི་གྲོས་ཚོགས་ནང་ལ་མྱང་བཅུག་ར་བས་དེ་ག་ཟེར་ན་དེ་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་འོས་བསྡུ་བྱེད་མ་རན་ངེས་ལ་བས་དེ་སྔོན་ལ་འོས་བསྡུ་བྱེད་རོགས། ད་དེ་བྱེད་ཀྱི་ཡོད་དེ་ག་ཟེར་ན་དེ་སྔོན་ལ་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ན་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་བྱེད་སྐབས་སུ་མེ་རི་ལེ་པེན་གྱི་ཆབ་སྲིད་ཚོགས་པ་རྒྱལ་ཁ་མང་པོ་ཐོབ་རོགས། དེར་སོང་ཙང་ད་ཡུ་རོབ་སྤྱི་མཐུན་ཚོགས་པ་འོས་བསྡུ་ནང་དེ་རྒྱལ་ཁ་ཐོབ་ཡོད་སྐབས་སུ་ཨ་ནི་དེ་རྗེས་ལ་ཧྥ་རན་སི་ནང་ལ་ད་དེ་ཡང་མོ་ལ་རྒྱལ་ཁ་ཤུགས་ཆེ་ཐོབ་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་བས་དེ་ད་དེ་མ་ཐོབ་ཆེད་དུ་མེག་རོན་གྱི་མགོ་ནས་བས་དེ་འོས་བསྡུ་མ་རན་འོས་བསྡུ་མ་སླེབས་ནས་འོས་བསྡུ་བྱེད་སྐབས་སུ་མོ་ལ་རྒྱལ་ཁ་ཤུགས་ཐོབ་འདུག་བ། རོ། ཨ་ནི་མོ་ལ་རྒྱལ་ཁ་ཐོབ་སྐབས་སུ་ད་བས་དེ་དེ་སྐབས་སུ་ད་ཅིག་ཁ་ལོ་ཧྥ་རན་སི་ནང་ལ་ད་ཅིག་གྲོས་ཚོགས་ཁ་ལོ་ད་ཅིག་ཏག་ཏག་བཟོ་ཐུབ་ཀྱི་མེད་སོགས་གང་ལྟར་དཀའ་ངལ་མང་པོ་འཕྲད་རོ། ཡིན་ནའི་མཐའ་མ་དེ་ལ་ད་ཅིག་གང་ལྟར་ཕར་ཚུར་ཧྥ་རན་སི་ནང་ལ་ཡོད་ཆབ་སྲིད་ཚོགས་པ་གཞན་མ་དེ་གང་ལྟར་ཕར་ཚུར་སྐད་ཆ་བཤད་རྗེས་ད་ཅིག་གྲོས་ཚོགས་མུ་མཐུད་འགྲོ་ཡ་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་སྲིད་བློན་འདྲ་ཅིག་བདམས་ཐུབ་རོ། དེ་ནས་ཡང་མཐའ་མ་དེ་ལ་ཁ་སང་དུ་སྲིད་བློན་རྩ་དགོངས་ཞུ་དཀའ་ངལ་འགྲོ་ཡང་མེ་རི་ལེ་པེན་གྱི་ཆབ་སྲིད་ཡང་སླེབས་ཉེན་ཁ་མང་པོ་བྱུང་དགོས་རོ། དེར་སོང་ད་ག་ད་མེ་རི་ལེ་པེན་དང་ག་ད་མོ་གི་ཆབ་སྲིད་ཚོགས་པ་དེ་ཚོ་དེ་ཤུགས་ཆེ་བོ་ཆགས་ཀྱི་ཡོད་ཤག་དེ་ཤུགས་ཆེ་བོ་ཆགས་ཙམ་མ་ཡིན་པ་དཔེར་ན་ན་ནིང་དུ་ང་ཚོ་ཧྥ་རན་སི་ནང་ལ་སྲིད་འཛིན་འོས་བསྡུ་སླེབས་འོས་བསྡུ་སྐབས་སུ་ཧྥ་རན་སི་སྲིད་འཛིན་མེག་རོན་ལ་འགྲན་བསྡུར་ཤུགས་ཆེ་ཆེ་བཏང་མཁན་དེ་མེ་རི་ལེ་པེན་རེད་བ། ད་གང་ལྟར་གལ་སྲིད་མེག་རོན་དང་པོ་སླེབས་ཡོད་ན་གཉིས་པ་དེ་མེ་རི་ལེ་པེན་སླེབས་ཡོད། དེ་འདྲའི་གང་ལྟར་མོ་ཤུགས་ཆེ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་2027་གྱི་ནང་ལ་ཧྥ་རན་སི་ནང་ལ་སྲིད་འཛིན་འོས་བསྡུ་སླེབས་ཡོད་རེད་བ། ཨ་ནི་དེ་གི་སྲིད་འཛིན་འོས་བསྡུ་ནང་ལ་ད་སྲིད་འཛིན་གྱི་འོས་མི་གལ་ཆེ་ཤོས་གཅིག་ད་འདི་ལྟ་བ་རྙིང་ཞེན་ཅན་གྱི་ཆབ་སྲིད་པ་མེ་རི་ལེ་པེན་ཡིན་ལ། ཨ་ནི་དེ་ཙམ་མ་ཡིན་པ་མོ་ལ་ཐོབ་པའི་ག་ད་ཅིག་རེ་བ་ཡོད་བསམ་ཚུལ་དེ་སླེབས་ཡོད། ག་ས་ད་སྔར་དང་མ་རོ་ད་ལྟའི་ཆར་མེ་རི་ལེ་པེན་དང་མེ་རི་ལེ་པེན་ཆབ་སྲིད་ཚོགས་པ་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོང་གི་འདུག་བ། རོ་དེ་འདྲ་སོང་ཙང་དེ་འདྲའི་གནས་སྐབས་ལ་ད་ག་ད་མོ་བས་དེ་སྲིད་འཛིན་འོས་མི་ལངས་ཡ་དེ་ཚོ་སླེབས་འགྲོ་སླེབས་འགྲོ་བྱེད་སྐབས་སུ་ད་མོ་ལངས་མི་ཆོག་པ་བཟོ་ཡ་ཟེར་བ། ཨ་ནི་མོ་དེ་ཚོ་ཚང་མ་ལ་ག་ད་བཀག་བཞག་ཡ་དེ་ད་དེ་བས་དེ་ཁོ་ཚོ་ལ་གྱོང་ཤུགས་ཆེ་བོ། ཨ་ནི་ཁོ་ཚོ་ལ་ག་ད་བས་དཀའ་ངལ་ཞེ་པོ་ཞིག་སྤྲད་པ་རེད་ལ། ཡང་དེ་འདྲའི་ག་ད་བས་བསམ་ཚུལ་ཤེས་མཁན་ཅིག་ག་ད་ཅིག་ ཡོང་དེ་ད་ཡིན་ན་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་གང་ལྟར་མེ་རི་ལེ་པེན་ལངས་ཐུབ་ཀྱི་མེད་པ། ད་གང་ལྟར་མེ་རི་ལེ་པེན་གྱི་ཚབ་ལ་ད་ད་ལྟ་ལྟ་བ་རྙིང་ཞེན་གྱི་ཆབ་སྲིད་ཚོགས་པ་ནེ་ཤ་ནལ་རེ་ལི་ནང་ལ་མོ་གི་ཚབ་ལ་ད་ལྟ་ཅིག་ཕོ་གསར་གཞོན་གཞོན་ཞིག་འདུག་བ། ད་ཁོ་རང་གི་མིང་ལ་ཁ་ལོ་ད་དེ་ཇོར་ཌན་བེ་ལི་ལབ་དེ་འདྲ་གི་མི་ཞིག་ད་ཁོ་རང་ཕལ་ཆེར་ལོ་29་རོ་ཡིན་རོ། ད་མོ་ཡིན་པ་ད་ཁོ་རང་གང་ལྟར་མོ་གི་ཚབ་ལ་ལངས་ཡས་དེར་ཐབས་ཤེས་བྱེད་ལབ་རོ། ད་དེ་དཔེར་ན་ད་ལྟ་ཟེར་ལ་ད་ནེ་ཤ་ནལ་རེ་ལི་གི་ཆབ་སྲིད་ཚོགས་པ་གི་ག་ལ་ད་ང་ཚོ་ཨིན་ཇི་སྐད་པྲེ་སི་ཌེན་ཊི་ཡང་མིན་ན་གང་ལྟར་བས་ད་ཅིག་འགོ་ཁྲིད་ཚོགས་གཙོ་དེ་ཁོ་རེད་བ། ད་ཕོ་གསར་དེ་རོ། ད་ཁོ་ལངས་ཡས་གང་ལྟར་ད་ཅིག་ཐབས་ཤེས་བྱེད་ཀྱི་ལ་དེ་ནས་གནས་ཚུལ་དེ་གི་འདུག་དེ་ནས་ད་གང་ལྟར་ཁོ་ལངས་ང་ཡིན་ན་ད་གང་ལྟར་མེ་རི་ལེ་པེན་ལངས་ང་ནང་ལྟར་གྱི་ཅིག་ཁྱད་པར་ད་དེ་བཟོ་ཐུབ་ཁག་པོ་རེད་ལ་ཡང་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ནས་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལས་དེ་འདྲ་མེ་རི་ལེ་པེན་ལ་དེ་འདྲ་གི་ཐག་གཅོད་བྱས་སོང་། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་ཐག་བཅད་དེ་གི་ད་དེ་འདྲ་ཧྥ་རན་སི་ལ་ཅིག་ཤུགས་རྐྱེན་སྤྲད་ཙམ་མ་ཡིན་པ་ད་ཡུ་རོབ་དང་ཨ་རི་ཚང་མ་ལ་ཡང་དེ་ཤུགས་རྐྱེན་སྤྲད་ད་ཆགས་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་མེ་རི་ལེ་པེན་ལ་ད་2021་སྲིད་འཛིན་གྱི་འོས་བསྡུ་ནང་ལ་སྲིད་འཛིན་ཐོབ་པའི་གི་རེ་བ་དེ་ག་རེ་རེད་ཟེར་ན་ད་ད་ལྟའི་ཆ་ལ་ཡུ་རོབ་དང་ཨ་རི་ཚང་མ་ནང་ལ་ལྟ་བ་རྙིང་ཞེན་ཅན་གྱི་ད་འགོ་ཁྲིད་ཡང་མ་ཆབ་སྲིད་ཚོགས་པ་དང་རྒྱལ་ཁ་ཐོབ་ཀྱི་འདུག་བ། ད་དཔེར་ན་དང་པོ་དེ་ལ་ཨ་རི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཏིས་ལྟ་བ་རྙིང་ཞེན་ཅན་ལ་བརྩི་གི་ཡོད་རེད་བ། ཏིས་ད་རྒྱལ་ཞེན་ཤུགས་ཆེ་བོ་དེ་རྒྱལ་ཁབ་དེ་འདྲ་གི་སྲིད་འཛིན་རེད་བ། རེད་བ། ཨ་ནི་དེའི་རྗེས་ལ་ད་ཡུ་རོབ་ནང་དུ་ཆ་མཚོན་པ་ན་ཨི་ཊ་ལི་ནང་ན་ད་ཨི་ཊ་ལི་གི་སྲིད་བློན་ཇོར་ཇེ་མེ་ལོ་ནི་དེ་ལྟ་བ་རྙིང་ཞེན་ཅན་གྱི་ཆབ་སྲིད་ཚོགས་པ་ཡང་དེ་འདྲ་ག་ནས་འགོ་ཁྲིད་ཆགས་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་ཁ་སང་དུ་བ་འཇར་མ་ནི་གི་ད་ཅིག་གྲོས་ཚོགས་འོས་བསྡུ་ནང་ལ་རྒྱལ་ཁ་མང་ཤོས་ཐོབ་ཤོས་གཉིས་པ་དེ་AfD་རེད་བ། AfD་ལབ་སྐབས་སུ་འཇར་མ་ནི་ནང་ལ་ལྟ་བ་རྙིང་ཞེན་ཆེ་ཤོས་བས་དེ་རྒྱལ་ཞེན་ཤུགས་ཆེ་བ་དེ་རིགས་ཀྱི་ཆབ་སྲིད་ཚོགས་པ་ཆགས་ཡོད་རེད་བ། རོ་ད་དེ་འདྲའི་གང་ལྟར་ད་ལྟའི་ཆ་ཚང་མ་ལངས་ཡོད་དུས་སྐབས་སུ་ཨ་ནི་མེ་རི་ལེ་པེན་ཡང་ཁོ་ལྟ་བ་རྙིང་ཞེན་ཅན་ཡང་སོང་མོ་ལ་རྒྱལ་ཁ་ཐོབ་པའི་རེ་བ་ཡོད་རེད་བ། དེ་འདྲའི་རེ་བ་ཡོད་ཀྱི་ཡོད་ལ་ད་མོ་མེད་པ་བཟོས་རེད་བ། དེ་མེད་པ་མོ་མེད་པ་ད་མོ་གང་ལྟར་རྒྱལ་ཁ་ཐོབ་ཡ་ཁོ་མེད་པ་བཟོས་སྐབས་སུ་ད་ཨ་རི་ནང་ལ་ཡོད་པའི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་དང་ད་གང་ལྟར་འཇར་མ་ནི་ནང་ཡོད་ཚང་མ་ལ་གང་ལྟར་དེ་གི་ད་ཤུགས་རྐྱེན་ཞིག་སྤྲད་རེད་བ། རེད་བ། ད་དེ་ཤུགས་རྐྱེན་སྤྲད་དང་མ་སྤྲད་དཔེར་ན་ཁ་ས་དེ་ད་ཁ་སང་དུ་ཅིག་འཇར་མ་ནི་ནང་ལ་ད་AfD་ལ་ད་འོས་ཤོག་མང་ཤོས་གཉིས་པ་རག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་འཇར་མ་ནི་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་སུ་ཞིག་ནས་ཨ་ནི་ཁོ་ཚོ་མཉམ་དུ་གཞུང་ཟིན་གྱི་ཡོད་མ་རེད། རེད་བ། ཁ་ནི་ཁོ་ཚོ་ལྟ་བ་རྦད་དེ་ཞེད་སྣང་ཚ་ཡོད། ལྟ་བ་རྦད་དེ་ཁྲག་ཁྲག་རྗེས་ཁོ་ཚོ་ལ་རྦད་དེ་འོས་བསྡུ་མང་པོ་ག་ཚོད་མ་ག་རེ་ཐོབ་ན་ད་ཁོ་ཚོ་མཉམ་དུ་རྩ་བ་ཉིད་ནས་གཞུང་དེ་ཟིན་གྱི་མེད་ལབ་བ། དེ་འདྲ་སོང་ཙང་ཁོ་ཚོ་ལ་འོས་བསྡུ་མང་པོ་རག་ཡིན་ན་ག་ད་དེ་ཁྱད་པར་གང་བཟོ་ཐུབ་ཀྱི་ཡོད་མ་རེད། ད་ཁྱད་པར་ད་བཟོ་ཡི་དེ་ན་རྦད་དེ་ཤུགས་ཆེ་ལྟར་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་དེ་བཟོ་མ་ཐུབ་བརྟེན་བྱས་ད་ཁ་སང་དུ་བ་ཡུ་རོབ་ཀྱི་གྲོས་ཚོགས་ནང་ཡུ་རོབ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་གཏམ་བཤད་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཇེ་ཌི་ཝན་སི་ངོས་ནས་ཡུ་རོབ་ལ་ཚོགས་གཏམ་ག་རེ་བཏང་ཡོད་འདུག་ཚོགས་གཏམ་དང་དངོས་སུ་བཀའ་བཅད་འཇར་མ་ནི་ལ་ག་རེ་ཚོགས་གཏམ་བཏང་ཡོད་འདུག་རྦད་དེ་ཁྱེད་ཚོ་ནང་ལ་རྦད་དེ་དམངས་གཙོ་གི་ཐོབ་ཐང་དུ་འགྲོ་གི་མི་འདུག་རྦད་དེ་ད་དོ་བྱས་ན་AfD་ལ་གོ་སྐབས་སྤྲད་མ་སོང་སྟེ་སྐད་ཆ་ཐད་ཀར་ལབ་ཡི་འདུག་བ། རེད་བ། འོ་དེ་འདྲ་ལབ་ཡི་སྐབས་སུ་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་ད་ཅིག་ཇེ་ཌི་ཝན་སི་དང་ཨི་ལོན་མཱསྐ་ཁོང་ཚོ་རྦད་ད་ཅིག་ཐབས་ཤེས་འདྲ་མང་པོ་བྱས་རོགས། ད་གང་ལྟར་ད་ཅིག་འཇར་མ་ནི་གི་ནང་ལ་ད་ཅིག་ལྟ་བ་རྙིང་ཞེན་ཅན་རྒྱལ་ཁ་ཐོབ་མང་པོ་བྱས་ནས་མཐའ་མ་ཐོབ་ཡོད་མ་རེད་བ། འོ་དེ་ན་ད་ད་ལས་ད་ཧྥ་རན་སི་ནང་དེ་འདྲ་ཡང་བས་ཐག་གཅོད་བྱེད་སྐབས་སུ་ད་དེ་གི་ཐག་གཅོད་དེ་ཧྥ་རན་སི་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ཚང་མ་ལ་ཡང་གང་ལྟར་བས་ད་ཅིག་ཤུགས་རྐྱེན་སྤྲད་འདྲ་བོ་ཅིག་ཨ་ཆ་འདི། དེ་ཕྱི་ད་དེ་ང་ཚོ་མཐའ་མ་ང་ཚོ་ག་རེ་གོ་ད་དེ་དེ་རིང་ད་ལྟ་ང་ཚོ་ཧྥ་རན་སི་དང་དེ་རིང་ད་ཅིག་ཐག་གཅོད་བྱས་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཏུར་ཀི་གི་ནང་ལ་ད་ཏུར་ཀི་གི་ནང་ལ་ཏུར་ཀི་སྲིད་འཛིན་ཨེར་ཏུ་གན་གྱི་ངོས་ནས་ཨ་ནི་ཁོ་རང་ལ་དེ་ད་ཅིག་མ་འོངས་པ་སྲིད་འཛིན་འོས་བསྡུ་སྐབས་སུ་འགྲན་བསྡུར་ཤུགས་ཆེ་ཤོས་སྟེར་མཁན་ག་ད་མི་དེ་ད་འཛིན་བཟུང་བྱས་འཛིན་བཟུང་བཙན་བཀག་བྱས་རོགས་དེ་དང་ཏིས་ད་ཡང་ལོགས་ཀ་འགྲོ་ཞིག་བ་ཅིག་ཡིན་གྱི་རེད། ད་འདི་ག་རེ་ཟེར་ན་ད་སྤྱི་བཏང་ད་དེ་ཚོ་ལ་ད་ད་ཧྥ་རན་སི་ནང་ལ་ད་ཅིག་སྲིད་འཛིན་གྱི་འོས་མི་ལ་ལངས་ཐུབ་མཁན་ཨ་ནི་ཏིས་གང་ད་ཅིག་རྒྱལ་ཁ་ཤུགས་ཆེ་བ་ཐོབ་མཁན་དེ་མེག་རོན་ཆགས་ཀྱི་ཡོད་རེད། དེ་ནས་ད་གང་ལྟར་མེག་རོན་གྱི་དུས་ཡུན་དེ་ཕལ་ཆེར་ད་ལན་རྫོགས་ཟིན་པ་དེ་ལོ་10་རོགས་དེ་གང་རྫོགས་ར་ད་དེའི་རྗེས་ལ་ཕལ་ཆེར་ད་ད་ལན་2027་ནང་ལ་ཕལ་ཆེར་མེག་རོན་སྲིད་འཛིན་ལ་ལངས་ཡ་མིན་པ་ཕལ་ཆེར་མིན་ཟེར་བ་ཁ་ཚ་ཁོ་ལངས་ཀྱི་མེད་དེ་ཕལ་ཆེར་ཅིག་ལབ་ཡོད་ཟེར་རོགས། ད་སོང་ཡང་དེ་འདྲའི་གནས་སྟངས་ལ་གཞིགས་ཀྱང་དེ་མེག་ཁ་ཚ་དེ་ཏུར་ཀི་གི་དེ་དང་ད་ཧྥ་རན་སི་དེ་ཕལ་ཆེར་ལོགས་ཀ་འདྲ་བོ་ཞིག་མེད་ན་ཟེར་ད་དེ་ང་རང་ལྟ་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕར་ཚང་ཁ་ཟེར་དེ་ད་ལྟ་བརྙན་ཐུང་ནང་དེ་འདྲ་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕར་ཚང་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ཚོ་ཁ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་རེ་བཟོ་དང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་ནང་མཇལ་ཡོང་།